ཚང་མ་ལ་བཀྲ་ཤིས་བདེ་ལེགས་ཡ། ཚང་མ་ལ་བདེ་པོ་འཚམས་པོ། ད་དེ་རིང་ངས་དཔེ་དེབ་ཅིག་ཀློག་ཡིན་པ། ཨ་ནི་དེ་ནང་ནས་ཤོ་ལོ་ཀ་ཞིག་ང་རང་ཚོ་མི་ཚེ་འཚོ་བའི་གི་དགོས་མཁོ་ཆེན་པོ་རང་ཞིག་མཐོང་སོང་ར། དེ་བྱས་ནས་ད་ངས་ཁྱེད་རྣམས་ལ་མཉམ་སྤྱོད་ཞིག་ཞུ་དགོས་བསམ་སོང་། སྤྱིར་བཏང་ད་དཔེ་ཆ་ལྟ་མཁན་ཞིག་ངོས་ནས་བཤད་ན་ད་ཐོས་མྱོང་པས་མ་ཚད་དེ་གི་འབྲེལ་བ་ཡང་མང་པོ་ཡོད་བསྡད་པ་རེད། ཡིན་ན་ཡང་ད་ནམ་རྒྱུན་དཔེ་ཆ་ཞེ་དྲག་ལྟ་མ་ཐུབ་མཁན་དང་། དེ་ནས་ཡང་ཁ་ཤས་ཡི་གེ་ཤེས་མ་རེད་བ། དེ་ཚོ་ཡིན་ན་ཡང་དེ་ག་ལོ་བསམ་བློ་བཏང་སའི་གཞི་རྩ་རུ་ཞིག་འདུག་བསམ་སོང་ར། འདི་ག་འདྲ་ཟེར་ན། མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་སེམས་གཏམ་གྱི་ཚུལ་དུ། ད་ཕལ་སྐད་བྱས་ན་ཡི་གེ་བསྐུར་བ། ཡིག་སྐད་བྱས་ན་ཡི་གེ་སྤྲིངས་པ། དེ་འདྲའི་གི་ད་བཤེས་པའི་སྤྲིངས་ཡིག་ལབ་ཞུ་ར། དེ་ནང་ད་མ་གཞི་ཚིགས་བཅད་དཔེ་མང་པོ་ཡོད་རེད། ཡིན་ན་ཡང་ད་ལྟ་ངས་སྐབས་སུ་བབ་པ་ངས་ཚིགས་བཅད་གཅིག་མཉམ་སྤྱོད་ཞུ་གི་ཡིན། དེ་ཚིགས་བཅད་དེ་ག་རེ་ཟེར་ན། ང་རང་ཚོ་ཡང་དཔེ་ང་རང་ཚོ་ག་ལོ་ད་མིའི་གི་འགྲོ་བ་འདི་ཨ་ནི་མི་ཁོ་ན་ལ་བརྟེན་ནས་ཅིག་འཚོ་དགོས་ཡོད་རེད་བ། ག་ཚོད་ཀྱི་མི་གཏམ་སྙན་གྲགས་དང་ཨ་ནི་སྐད་གྲགས་ག་ཚོད་ཡོད་པ་ཡིན་ན་ཡང་མི་བརྟེན་འཚོ་དགོས་ཡོད་རེད། དེ་ནི་ད་མི་སྐྱོ་བོ་དཔེར་ན་ནང་མེད་པ་རྒྱབ་ཁུག་དང་ལག་ཁུག་གཅིག་པོ་ལས་མེད་པའི་གི་དེ་འདྲའི་གི་ད་དབུལ་པོ་ཡིན་ན་ཡང་མི་ལ་བརྟེན་འཚོ་དགོས་ཡོད་རེད་བ། དེ་ནི་སོང་ཙང་ཨ་ནི་མི་ག་འདྲ་ཞིག་བརྟེན་དགོས་རེད་ཟེར་ན། དང་པོ་ད་ག་ལོག་རེད། ཕ་མ་སྤུན་མཆེད་ད་ཡིན་པ་རེད་བ། དེ་ནས་དགའ་བོ་ཉེ་བོ་གྲོགས་པོ་གྲོགས་མོ་ཁྱིམ་མཚེས་ལས་རོགས་ལ་སོགས་པ་བསྟུན་ནས་ནི་ང་ཚོ་འཚོ་དགོས་ཡོད་ཙང་། ཨ་ནི་མིའི་གི་གཤིས་ཀ་དེ་སོ་སོ་རྒྱུས་མངའ་དང་ཨ་ནི་གྲ་སྒྲིག་སོགས་ལ་གདེང་ཚོད་ཏོག་ཙམ་ཡོད་པ་ཡིན་ན། ཨ་ནི་ག་ལ་མི་ལ་མི་གི་རང་ཉིད་ལ་ཕོག་ཐུག་བཏང་ཡ་དང་མགོ་སྐོར་བཏང་ཡ་དང་དེ་འདྲའི་གི་དཀའ་ངལ་ལས་ཏོག་ཙམ་ཆུང་བ་མིན་འགྲོ་དྲན་སོང་ར། དེ་སོང་ཙང་ནི་ད་མིའི་གཤིས་ཀ་གལ་ཆེན་པོ་ཡིན་པ་ལ་ནི་མགོན་པོ་ཀླུ་སྒྲུབ་ཀྱིས་དཔེ་མི་སྲིད་པའི་ད་ཁ་གསལ་པོ་ཅིག་གསུངས་གནང་འདུག་དེ་ངས་མ་ཞིག་ཚིགས་བཅད་དེ་མར་ཞིག་ཀློག་གིན་ད། ཚིགས་བཅད་དེ་ག་འདྲ་རེད་ཟེར་ན། ད་ལྟ་གོ་ཐུབ་ཤག་མི་ནི་ཨ་མའི་འབྲས་བཞིན་མ་སྨིན་ལ། སྨིན་པ་དང་འདྲ་སྨིན་ལ་མ་སྨིན་འདྲ། མ་སྨིན་མ་སྨིན་པར་སྣང་སྨིན་ལ་ནི། སྨིན་པར་སྣང་ཞེས་བགྱི་བ་འདྲར་རྟོགས་མཛོད་གསུངས་འདུག་ར། དེ་ག་འདྲ་ཟེར་ན། མི་དེ་གཤིས་ཀ་མ་འདྲ་བ་བཞི་ཡོད་རེད་གསུངས་རེད། དེ་བཞི་དེ་ཡང་དཔེ་ཆ་བཞག་པ་ཡིན་ན་དཔེ་ག་འདྲ་ཞིག་ལ་བཞག་ཡོད་རེད་གསུངས་ན། ཤིང་ཏོག་ཡོད། ང་ཚོ་ཤིང་ཏོག་ཨམ་ལབ་ཡ་ཡོད། དེ་འདྲ་བ་ཞིག་ཨམ་དེ་ག་འདྲ་རེད་ཟེར་ན། ང་རང་ཚོ་མཐོང་ཚུལ་དང་དོན་དངོས་གཉིས་འདྲ་བ་དང་མ་འདྲ་བ། མཐུན་དང་མ་མཐུན་ལབ་པ་ར། ད་མཐུན་དང་མ་མཐུན་གྱི་ཆ་བཞི་དབྱེ་ཡོད་རེད། དཔེར་ན་ཨམ་དེ་ལ་ཕར་ལྟ་ན་ར་ཕྱི་སྨིན་པ་ལ་ནང་མ་སྨིན་པ་གཅིག་བྱས་ར། ཨ་ནི་ཕྱི་མ་སྨིན་ལ་ནང་སྨིན་པ་གཉིས་བྱས། ཕྱི་ནང་གཉིས་ཀ་སྨིན་བསྡད་པ་གསུམ་བྱས། ཨ་ནི་ཕྱི་ནང་གཉིས་ཀ་མ་སྨིན་པ་བཞི་བྱས། དེ་འདྲའི་གི་ད་སྣང་ཚུལ་དང་དོན་དངོས་ཀྱི་གཉིས་འདྲ་མ་འདྲ་བཞི་ཡོད་འདུག་བ། དེ་ནང་བཞིན་མི་གི་གཤིས་ཀ་དེ་ཡང་དེ་ནང་བཞིན་བཞི་ཡོད་རེད་གསུངས་ཤག་ར། དེ་ག་འདྲ་རེད་ཟེར་ན། ཨམ་དེ་ར་ནི་ཕྱི་སྨིན་ལ་ནང་མ་སྨིན་པ་དེ་མི་གཤིས་ཀ་དེ་ག་འདྲ་བ་ཞིག་རེད་ཟེར་ན། མི་ཁ་ཤས་ཡོད་ར། ད་ང་ཚོ་ཅིག་དགའ་བོ་ཉེ་བོ་ཡིན་ན་རེད། གྲོགས་པོ་གྲོགས་མོ། ཨ་ནི་ཁྱིམ་མཚེས་ལས་རོགས། ད་གང་ལྟར་རང་གི་ཁོར་ཡུག་དེ་མཉམ་གནས་མ་བྱེད་ཐབས་མེད་ཀྱི་དེ་འདྲའི་མི་ཡོད་ར། དེའི་ནང་ན་དང་པོ་མཐོང་དུས་ར། ད་དང་པོ་མཐོང་དུས་དཔེ་ཧ་ལས་པའི་ཨ་ནི་ཡག་མདོག་ཁ་པོ། སེམས་པ་བཟང་མདོག་ཁ་པོ། སྙིང་རྗེ་ཚ་མདོག་ཁ་པོ་ཅིག་ཡོད་ར། ད་ཡ་རབས་སྤྱོད་བཟང་ཚ་མདོག་ཁ་པོ་ཡོད་རེད། ཡིན་ན་ཡང་དེ་ནས་ད་དེ་ད་ཞེ་པོ་ཅིག་ཡག་པོ་མེད་འགྲོ་བསམ། དང་པོ་ཐུག་དུས་ཁོ་རང་ཕར་སྙིང་གཏམ་བཤད་པ་ཞིག་མ་རེད། སེམས་གཏམ་བཤད་པ་ཞིག་མ་རེད། ད་དཔེ་ཡག་མདོག་ཁ་པོ་ཡོད། གུས་ཞབས་ཚ་བ་ཞིག་མ་རེད། དེ་འདྲ་ཡོད་ར། དེ་ནས་ད་འགྲིག་གི་འགྲིག་གི། ད་དངོས་གནས་དེ་ད་བློ་འཇིང་གི་འདྲ་བྱས་ལོ་གསར་རེད་བསམ་ཅིག་མཉམ་དུ་གཤིབ་ཡོང་དུས། དེ་གི་བརྒྱུད་རིམ་ནང་ལ་ཨ་ནི་ཁོ་སྡུག་སྡུག་སྡུག་འགྲོ་ཡ་ཤོད་ར། ཨ་ནི་ག་ལབ་དགོས། ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཤོག་སྤྲད་སོང་ལབ་དགོས་ཡོད། ད་ཤོག་སྤྲད་ན་འདྲ། ཧ་ལས་བཅུག་པ། ཁུ་སིམ་སྡིག་འདྲ་ལས་ད་མང་པོ་ཅིག་ཡོད་རེད་པ། ད་དེ་འདྲའི་གི་མི་རིགས་ཅིག་ཡོད་རེད་ར། འདི་དང་པོ་དེ་རེད། ད་ཨམ་ཕྱི་སྨིན་ལ་ནང་མ་སྨིན་པ་ལྟ་བུ་ར། ད་གཉིས་པ་ཕྱི་སྨིན་ལ་ནང་མ། ཕྱི་མ་སྨིན་ལ་ནང་སྨིན་པ་ཞིག་ཡོད་རེད། དེ་མི་གཤིས་དེ་ག་འདྲ་ཞིག་ཡོད་རེད་ཟེར་ན། མི་ཁ་ཤས་ད་ང་ཚོ་སུ་དང་ཡིན་ན་དང་པོ་མཐོང་དུས། མི་དེ་ད་དཔེ་སྡུག་ཅག་ཞེ་པོ་ཅིག་ཡོད་ས་རེད་བསམ་གྱི་རེད་པ། སྤྱོད་པ་ངན་པོ་འདྲ་བོ། ཕར་ལྟ་ན་སྣང་བ་མཐོ་མདོག་ཁ་པོ། སྤོབས་པ་ཚ་མདོག་ཁ་པོ་ཡོད་རེད། ཁ་ཤས་ནི་དཔེ་སྤྱོད་པ་ངན་མདོག་ཁ་པོ། རི་གྱོང་པོ་ཟེར་བ་ར། དེ་འདྲའི་གི་ སྐད་ཆ་ཅིག་ཕར་ལབ་པ་ཡིན་ན་ལན་རྒྱག་ལ་མ་རྒྱག་འགྲོ་ཞིག་དེ་འདྲ་ཅིག་ཡོད་ར། ད་འགྲིག་ཁག་པོ་འགྲོ་ཅིག་ཡོད་རེད། ཡིན་ན་ཡང་ད་འགྲིག་ཚར་བའི་རྗེས་ལ་ད་ཁོ་ལྷད་མེད་པ་ར་ཡང་ཡག་རུ་ཡག་འགྲོ། སེམས་པ་བཟང་པོ་ཡོད་བསྡད་པ། སེམས་དྲང་པོ་ཡོད་བསྡད་པ། དེ་འདྲས་ཡོད་ར། མི་རིགས་ཤིག་དེ་ད་ཨམ་ཆོས་མ་སྨིན་ན་ནང་སྨིན་པ་ལྟ་བུ། དེ་ནས་ད་གསུམ་པ་དེ་ཕྱི་ཡང་སྨིན་ལ་ནང་། ཨམ་དེ་ཕྱི་ཡང་སྨིན་ལ་ནང་ཡང་མ་སྨིན་པ་བྱེད་པ་ར། དེ་ནང་བཞིན་གྱི་མི་གཤིས་དེ་ག་འདྲ་ཤོར་སོང་ན། དང་པོ་མཐོང་དུས་ཡང་མི་དེ་དཔེ་ཡག་མདོག་ཁ་པོ་ཅིག་ཡོད་རེད། ད་མི་དེ་ད་དངོས་གནས་ཡག་པོ་ཡོད་ས་རེད་བསམ་ས་ཞིག་ཡོད་ར། བག་དྲོ་པོ་ག་རེ་སེམས་པ་བཟང་པོ། སྐད་ཆ་ག་རེ་བཤད་ན་ག་རེ་ག་རེ་ཐུག་ཤེས་བསྡད་མཁན་ཞིག་ཡོད་རེད། མི་འགྲིག་ཡོང་ན་ཡང་ཁོ་ད་ག་རང་ལྷད་མེད་པ་ཞིག་གསེར་ལྟ་བུ་ཞིག་གསེར་ལ་སོ་ཤུ་ག་ཚོད་བརྒྱབ་ན་ཡང་ལྷད་འདྲ་པོ་ཞིག་མཐོང་ཡ་ཡོད་མ་རེད། དེ་ནང་བཞིན་ད་འགྲིག་ཡོང་དུས་དཔེ་མི་སྲིད་ཡག་པོ། དྲང་པོ་དྲང་བཞག་གཡོ་སྒྱུ་མེད་པ་དེ་འདྲས་ཡོད་དེ་རེད། ད་མི་གཤིས། ད་མི་གཤིས་བཞི་པ་དེ། ཕྱི་ཡང་མ་སྨིན་པ་ནང་ཡང་མ་སྨིན་པའི་ཨམ་ལྟ་བུ་ཞིག་ད་མི་དེ་དང་པོ་མཐོང་དུས་ཡང་། ཐུག་དུས་ཡང་སྤྱོད་པ་ངན་མདོག་ཁ་པོ་ཞིག་ཡོད་ར། གཤིས་ཀ་ངན་མདོག་ཁ་པོ་ཞིག་ཡོད་རེད། དེ་ནས་འགྲིག་ཡོང་དུས་ཡང་ད་ག་རང་རེད། ཁོ་སྡུག་རུ་སྡུག་འགྲོ་ཡ་མེད་དང་དྲག་འགྲོ་ཡ་མེད་པ་ཞིག་དེ་འདྲའི་གི་ད་མི་ཞིག་ཡོད་རེད་གསུངས་རེད། མི་གི་གཤིས་ཀ་མ་འདྲ་བ་ཞིག་ད་ང་རང་ཚོ་ཉེན་ཁ་ཚ་ཤོས་དེ་ག་རེ་ཟེར་ན། མགོ་སྐོར་ཐེབས་སོང་ལབ་ཡ་དང་ད་ཅིག་མི་ལ་ཕོག་ཐུག་ཤོར་བཏང་སོང་ཟེར་ཡ་འདྲ་ཞིག་ཡོད་ར། དེ་ཉེན་ཁ་ཚ་ཤོས་རེད་བ། དེ་མི་ཕྱི་སྨིན་ལ་ནང་མ་སྨིན་པའི་མི་དེ་ཉེན་ཁ་ཚ་ཤོས་རེད། ད་དང་པོ་ཁོ་ཡིན་ན་འདྲ་མོ་ཡིན་ན་འདྲ། ཧ་ལས་པའི་ཧ་ལས་ལས་བྱས་ནས་རྦད་དེ་ཁོ་རང་ཤ་འབྱར་པགས་འབྱར་བྱས་ནས་རྦད་དེ་སེམས་གཏམ་ར་བ་ཤེས་ཞེ་པོ་ཅིག་ཡག་མདོག་ཁ་པོ་ཡོད་རེད། དེ་ནས་ཡང་ད་ག་ལེ་ག་ལེ་ལོ་དང་ཟླ་བ་བྱས་ནས་འགྲིག་ཡོང་པའི་བརྒྱུད་རིམ་ནང་ནས་ཨ་ནི་སྡུག་སྡུག་སྡུག་འགྲོ་བྱ་ཡིན། ད་ནམ་ཞིག་རྦད་དེ་བློ་འཇིང་གི་བྱེད་དུས་ད་རྦད་དེ་ཆུ་ལ་གཡུག་ཡ་དེ་འདྲ་ཡོད་རེད་པ། ཨོ་ད་དེ་རིགས་དེ་ཉེན་ཁ་ཚ་ཤོས་རེད། ད་ང་རང་ཚོ་ཉེན་ཁ་ཚ་ཤོས་དེ་འདྲ་སོང་ཙང་། ད་ང་ཚོ་གི་ག་ལབ་དགོས་རེད། མི་ཚེ་ནང་ལ་གྲོགས་པོ་གྲོགས་མོ་ཡིན་ན་རེད། དགའ་བོ་ཉེ་བོ་ཡིན་ན་རེད། ད་དེ་འདྲའི་ག་རེ་ག་རེ་ག་རེ་ཡིན་ན་ཡང་གང་ལྟར་ཀྱང་ད་མི་གཤིས་ཀ་དེ་ང་རང་ཚོ་སེམས་ལ་རྒྱུས་མངའ་ཡོད་པ་དང་གདེང་ཚོད་ཡོད་ན་ཨ་ནི་མགོ་སྐོར་ཐེབས་ཡ་ཉུང་གི་རེད། ཨ་ནི་མི་གཅིག་གི་ད་གྲོགས་ཕན་ཚུན་གྱི་ད་གཅིག་གིས་གཅིག་ལ་སེམས་ལ་ཕོག་ཐུག་བཏང་ཡ་དེ་འདྲ་བྱས་པ་ཡིན་ན་ཡང་ཕོག་ཐུག་དེ་ག་སུ་མ་འགྲོ་ཡ་དེ་འདྲའི་གི་ད་དེ་དགེ་མཚན་རེད་བ་ས་རེད་བསམ་སོང་ར། དེ་འདྲ་སོང་ཙང་ད་ང་རང་ངོས་ནས་ཚིག་དེ་སྙན་པོ་རེད་དང་བར་སྙན་པོ་ཟེར་བ་རེད། ད་ང་ཚོ་དགོས་མཁོ་ཆེ་བོ་རེད་མཐོང་སོང་ར་འཚོ་བའི་ནང་། ཨ་ནི་ཁྱེད་རྣམ་པ་ལ་མཉམ་ཞུགས་ཤིག་ཞུས་པ་ཡིན། ཨ་ནི་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ།